ལས་ཁུངས་ནང་ལས་ཀ། ལས་ཁུངས་ནང་ལས་ཀ། རྟག་པར་དེ་ན་སྡོད་མཁན་རེད་བ། སྡོད་མཁན་མེད། དེ་ནི། བོད་ལས་ཀ་ཡིན། ཤོ་ཇ་ཡིན། ཨོ་བོད་ལས་ཀ་རེད་བ། ཡར་ནམ་ལོག་གོ། ཡར་ཉི་མ་གསུམ་བཞི་ནས་ལོག་ཉིན། ལགས་སོ་ལགས་སོ། དེ་ནས་ཁྱེད་རྣམ་པ་ཚོས་སྤྲོད་ན་ལན་ཟེར་གཅིག་རྒྱག་རོགས་གྱིས་དང་། གསུམ་གསུམ་ཟེར་ན་ཅི་རེད། རྒན་ལགས་དེ་ནས་ཞེ་ས་ཡག་པོ་ཤེས་ཀྱི་རེད་བ། ཞེ་ས་ཡིན། ཞེ་ས་གཅིག་འདྲི་ན་འགྲིག་གི་རེད་བ། ཨ་ནི་ཞེ་ས་ཡག་པོ་ཅིག་གསུང་རོགས་གྱིས་ཨ་གི། ཨ་ནི་ངུས་ཟེར་ན་ཞེ་ས་ག་རེ་ལབ་དགོས་རེད། ངུས་ཟེར་ན་ཨེ། ཁྱེད་རང་ཅིག་ངུས་གནང་དང་ཟེར་རེད། འདྲ་རེད། ངུས་གནང་དང་ཟེར་དགོས་རེད། དེ་འདྲས་མེད་འགྲོ། ང་དེ་འདྲས་ཞེ་དྲག་ཧ་གོ་མེད། རེད་ལ། དེ་ངུས་ཟེར་ན་མིག་ཆུ་འཐོར་ནས་ངུ་དགོས་རེད་བ། དེ་ལ་ཞེ་ས། ཁྱེད་རང་མ་ངུ་ཟེར་རེད་ཨེ། མ་རེད། དེ་ཞེ་ས་ཡོད་རེད་བ། ངུས་ཟེར་ན། ཁྱེད་རང་སྤྱན་ཆབ་སིལ། ཤུམ་མ་གནང་ཟེར་རེད། ཤུམ་རེད་བ། ཤུམ་རེད་བ། ཤུམ་དང་སྤྱན་ཆབ་སིལ་ཟེར་ལས་མིག་ཆུ་བཏང་པ་ཟེར་རེད། རེད་རེད་རེད། རེད་རེད། ཨོ་ཡ། དེ་ནས་ང་ཟེར་ན་ག་རེ་ལབ་དགོས་རེད། ང་ལ། ང་ཨེ། ང་ག་རེ། ང་ཟེར་ན་ད་ཤེས་ཟེར་ན་གཅིག་པ་རེད་བ། སོ་སོ་ཞེ་ས་ཟེར་བས། ཨོ་ལེ་ཞེ་ས། ཞེ་ས་ལ། བདག་ཟེར་རེད་བདག། བདག་ཨེ། མེད་འགྲོ། དེ་འདྲའི་ངས་ཞེ་དྲག་ཧ་གོ་མ་སོང་། ལགས་སོ་ལགས་སོ། ང་འདི་སོང་མེད་འགྲོ། སོང་སོང་། སོང་། དེ་སོང་ཤེས་གནང་ཡ་དེ་སོང་རེད་བ། ཨོ་ལེ། ཨ་ལེ་སོང་ཨེ། རེད་རེད་རེད། སོང་། དེ་ནས་རྒན་ཁ་ལ་ཞེ་ས་ག་རེ་ལབ་དགོས་རེད། ཁ་ལ་ཞེ་མ་རེད་པས། ཨོ་ཞེ་རེད། དེ་ནས་ཟེར་རྒྱུ་ལ། ཟ་ཡ་ལ་ཨེ། མ་རེད་མ་རེད། ཟེར་རྒྱུ་ཟེར་ནས་ཡོད་རེད་བ། སོ་སོ་ལ་ཟེར་རྒྱུ་ཡོད་རེད་བ། མི་ཁ་ཤས་ཀྱིས་རྒན་གང་ལྟ་བུ་ནས་ཟེར་རྒྱུ་ཡག་པོ་བཞག་འདུག་ཟེར་རྒྱུ། བྱེད་རྒྱུ་ཨེ། ཨོ་བྱེད་རྒྱུ་ཟེར་ནས་བྱེད་རྒྱུ་ཟེར་ནས་ད་ཡོད་རེད་བ། སོ་སོ་མི་རེ་རེ་བྱེད་རྒྱུ་ཡོད་རེ་རེ་ཡོད་རེད་བ། དེ་ཧ་གོ་མ་སོང་། མཛད་རྒྱུ་ཟེར་ནས་འགྲིག་རེད་བ། མཛད་རྒྱུ་ཨེ། ཨོ་ལེ་ལེ་ཟེར། ཨོ་ལེ། ཡ་དེ་ནས་རྒན་གང་ལ་ད་དུང་ཅིག་འདྲི་གི་ད། རྐང་པ་ཟེར་ན་རྒན། ཞབས། ཞབས་རེད་བ། ལགས་སོ། དེ་ནས་ཡིག་ཟེར་ན། ཡི་གེ་ཨེ། མ་རེད། ཡིག་ཟེར་ན་ཡིག་ལ་འཛིན་ཟེར་གི་རེད་བ། ཡིག་ཡིག་ཟེར་གི་རེད་བ། ཨོ། ཡིག་ལ་འཛིན་ཟེར་ཡིག་ཟེར་ག་རེ་གོ་གི་རེད་གི། ཡིག་ལ་སོང་ཟེར་ན་ཐུགས་ལ་འཛིན་ཟེར་ཡང་ཐུགས་ཟེར་གི་རེད་བ། ལགས་སེ། ཁྱེད་རང་སྐད་དེ་ཞེ་དྲག་འཕྲོད་མི་འདུག་ང་ཚོ་དབུས་གཙང་དང་སྐད་དེ་ཞེ་དྲག་འཕྲོད་མི་འདུག་ད་ག་ལེ་ག་ལེ་རེད་བ། སྐད་ད་འཕྲོད་གི་རེད། ལགས་སེ། དྲང་མོ་བཤད་ན་དེ་ཡིག་ཟེར་ཡ་དེ་ཡ་གོ་གི་ཡོད་ད་ཡིག་རེད་བ། ཡིག་ད་ཡིག་ཟེར་ན་ཡིག་ཟེར་ཡ་དེ་དེ་ནི་ཡིག་ཟེར་ཚང་མ་ཟེར་གི་རེད་བ། ལགས་ལགས་སེ། དེ་ཁོ་རང་ཞེ་ས་དེ་ཐུགས་ཟེར་གི་རེད་བ། ལགས་སེ། ཐུགས་ཟེར་ན་གོ་རེད་བ། ཁ་ཤས་ཡིག་ལ་ཕོག་ཟེར་ན་ཐུགས་ལ་ཕོག་ཟེར་ཡ་འདྲ་ཡོད་རེད་བ། ཨོ་ལེ་དེ་འདྲ་པོ་རེད་བ། ལགས་སེ། དེ་ནི་རྒན་ལགས་ངས་ལས་སླ་བོ་ཅིག་འདྲི་རེད། དེ་ལུས་པོ་ལུས་ལ་ག་རེ་ཟེར་གི་རེད། ལུས་ལ་གཟུགས་པོ་མ་རེད་པས། མ་རེད་ལ། ཞེ་ས་ཨེ། ཞེ་ས། ཞེ་ས་ཟེར་ན། སྐུ་གཟུགས། སྐུ་གཟུགས་ཟེར་རེད། ཁོང་གི་སྐུ་གཟུགས་ཟེར་སྐུ་རེད་བ། ཨོ་ལ་སྐུ་རེད། སྐུ་གཟུགས་སྐུ་གཟུགས། ལགས་སོ་ལགས་སོ། དེ་ནས་ཨམ་ཅོག་ལ་རྣ་བ་ལ། ཨམ་ཅོག་ལ། ག་རེ་ཟ། ཨམ་ཅོག་ག་རེ་ཟ། རྣ་ཅོག་རྣ་ཅོག་རྣ་ཅོག་རེད་པས། རྣ་ཅོག་མ་རེད་གི། སྙན་ཅོག་ཟེར་བ། ག་རེ་ཟེར། སྙན་ཅོག་ཨོ་ཁོང་གི་སྙན། ལགས་སོ། སྙན་ཅོག་ཟེར་བ་རེད་བ། རྣ་བའི་སྙན་ཟེར་ན་གི། སྙན་གསན། སྙན་གྱི་གསན་རེད་བ། ཁོང་གི་ཡག་པོ་ཤེས་གི་ད། དེ་ཁྱེད་ཡང་ཡག་པོ་ཤེས་གི་ད། ཁོང་གི་ཁྱེད་ལ་ལ་ཅིག་ཐེ་ཚོམ་ཟ་བསྡད་ཡ་དེ་ཁོང་གི་གསུང་ཡོང་གི་འདུག་བ། ལགས་སོ་ལགས་སོ། ང་ཚོ་དེ་འདྲའི་ཅིག་མང་མང་པོ་མང་མང་པོ་ར་སྦྱང་དགོས་ཡ་རེད་ཤག་ཞེ་དྲག་ཧ་གོ་གི་མི་འདུག་དངོས་གནས་རེད། ཨ་ནི་སྐེ་ཟེར་ནས་དེ་ག་རེ་ཟེར་གི་རེད། སྐེ་ཨེ། ཨོ། མགོ། སྐེ། མགོ། མགོ་རེད། མགོ་ཟེར་རེད་བ། མང་ག་ཤ་ཅུ་མགོ་ལ་མགུལ། ཨོ་མགུལ། མགུལ། མགུལ་མགུལ་རེད་བ། ཨོ་མགུལ་ཟེར་གི་རེད། ལགས་ལགས་སོ། ཁོང་གི་དོན་ཡིན་དུས་མགུར་ཟེར་ན། རྒན་གཅིག་དོན་དུ་མགུར་བ་ཟེར། ཁོང་གཉིས་ཁོང་གི་དོན་ཡིན་དུས་ཅིག་སྐྱེས་པ་ཕོ་ཕོ་ཚོང་ར་ཚང་ལ་ག་བདུད་མོ་ནང་བཞིན་འདྲ་དོན་ཡིན་དུས་དེ་ཡི་གེ་འདོན་སྟངས་དེ་ཙམ་འདྲ་གི་མ་རེད་མ་གཏོགས་ཅིག་གི། ད་འབྲོག་པའི་སྐད་ཡིན་ནོ་རོ། ཨོ། ཆ་མཚུངས་པོ་འདྲ་རེད་འདུག་བ་གི། ཨོ་ལེ། དེ་ནས་རྒན་ལགས་ལ་ཨ་ལ། ད་དུང་ཡོད་རེད། ད་ཡ་དེ་ནས་ད་དུང་མི་འགྲོ། དེ་ནས་རྒན་ལགས་དེ་གླུ་གཅིག་བླངས་རོགས་གནང་། གཞས་ལོ། གཞས་ལ། གཞས་ཅིག་བཏང་ཤེས་མེད། ཡ་དེ་རྒན་ལགས་རོགས་པ་ཅིག་རྒྱག་རོགས་བྱེད་དང་། ད་ངས་གླུ་ལེན་ཤེས་གི་མ་རེད། ཨ་ནི་ཁོང་རོགས་པ་ཅིག་རྒྱབ་དང་། ཁོང་རོགས་པ་མང་པོ་རྒྱབ་སོང་བ། དེ་རོགས་པ་ཡག་པོ་ཅིག་རྒྱག་ན་ཆ་ཚང་། དངོས་འབྲེལ་སྐད་ཡོད་སོང་སོང་འདྲ་ཅིག་བུ་མོ་ཅིག་འདུག་བ། གཞས་ཅིག་གཏོང་གི་ཆོག་གན་ཡོད་མ་རེད། དངོས་འབྲེལ་དངོས་འབྲེལ་རང་རྣམ་པ་ནས་ཡག་པོ་འདུག་ཨ་ནི་གཞས་ཅིག་གཏོང་དུ་ག་རེ་ཡོད་རེད། ཨོ་ཙི་ལ་དངོས་འབྲེལ་དངོས་འབྲེལ་ཅིག་གཏོང་དུ་ཡ། དངོས་འབྲེལ་ཅིག་གཏོང་དུ་ཡ་གཏོང་ཤེས་གི་རེད་ཡ། རྒན་ལགས་འདི་ན་ཚ་པས་ངེད་གཉིས་མཉམ་དུ་རེ་བ་རྒྱག་རེད་རེད་ཡ། 1000། དངོས་འབྲེལ་1000་འདི་ཡ། དངོས་གནས་གཟུགས་བྱད་འདུག་བལྟས་སོང་ནི་འདུག་ནི་གཞས་1000་ཞིག་ཡ་ག་རེ་ཡོད་རེད། ང་འདྲ་ནི་སྐད་ཆ་ནི་1000་ཡ། གཞས་ཁོང་གི་གཞས་ཅིག་བཏང་ཁྱེད་ཆེ་ཟེར་ག་དགའ་བསུ་ཞེ་པོ་ཡོད། དངོས་འབྲེལ། ང་རང་ལས་བཏང་ཉིད་འདུག་གི་ངས་གཞས་ཤེས་ཀྱི་མེད་ཅིག་ལབ་དང་ན། གཞས་ཤེས་ཀྱི་མེད། ཨོ་ཅིག་ང་ཅིག་ལབ་དང་ང་གཞས་ཅིག་ཤེས་ཀྱི་མེད། གཞས་འདོན་ཤེས་ཀྱི་མེད་ཟེར་གི། ད་ཅིག་འདོན་ཤེས་ཀྱི་རེད་ཡ། ང་ཤེས་ཀྱི་རེད་ཨ། ང་ཡང་ད་ག་རང་ཡིན་ཅིག་དེ་ནི་རྒན་ལགས་ངས་རྒན་ཁྱེད་ཡིན་ཁོང་ལ་ཅིག་བརྩམས་ན་འགྲིག་རོ་ཨ། གཞས་ལ་དབྱངས་དང་ཅིག་བརྩམས། རེ་བ་ཆེན་པོ་ཡོད། ངས་ཀྱི་འདྲ་བོ་ཆེ་འདྲ་བོ་ཞེ་པོ་རེད་ཤག་དངོས་འབྲེལ་རེད་ཤག་ག་རེ་ཟེར་རྒན་ཁྱེད་ཡིན། ང་ཡིན་ཟེར་མེད། ལྷ་ས་བ་རེད་འདུག་ལྷ་ས་རེད། ལྷ་ས་གཞས་གཏོང་ཤེས་ཀྱི་མེད་བ། དེ་ནི་ལྷ་སའི་གཞས་ཟེར་ནས་ཁ་ཁ་ཅིག་ཡོད་མ་རེད་བ། ད་བོད་ལྭ་ཅིག་བླངས་བསྡད་ན་དེ་ནི་འགྲིག་དེ་ཡོད་རེད་བ། རེད་རེད་ཡ། རྒན་ཁོང་དེ་ནི་ཁྱི་ཡིན་གི། དེ་ནི་ཚར་རྩེ་ཡོང་གི་འདུག་རྒན་ཁོང་། རྒན་ལགས་ཡིན་ད། རྒན་ལགས་ད་ཤེས་གི་འདུག་ལ། གཞས་གཏོང་ཤེས། ལགས་སོ། དེ་རྒྱབ་པ་ཤོག་རྒྱབ་པ་ཅིག་ཙམ། གཞས་ཅིག་རྩིས་པོ་ཅིག་དང་རྒྱབ་པ་ཅིག་དང་ནམ་རྒྱུན་གླུ་མང་པོ་ལེན་གི་རེད། ད་ག་རེ་རྩིས་པོ། ཡ། རྒན་ལགས་དེ་ཡང་ན་རྒན་ལགས་འདི་ན་ཚབ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ཙི་འོ་ཐུགས་རྗེ་གནང་། ཅི་བྱུང་མ་རེད་ཡ། ཡ། ཡག་པོ་ཅིག་རྩི་རོགས་གྱིས། ང་གཞས་བཏང་ཤེས་མེད། སོ་སོས་བཏང་ན་རྒྱབ་པ་འདྲ་ཡང་ཅིག་ཡ་ནས། ངས་དེ་གཞས་ག་རེ་ལབ་དགོས་རེད་ད་དེ་སུ་གོ། ག་རེ་ཁྱེད་ཚོས་དེ་ཅིག་ཕལ་ཅིག་ཡོད་རེད། དེ་ཐད་གཏོང་བཟོས་ཏེ་ཡོད། ཨ་ལས་ལས་སེ། ཐད་གཏོང་བྱས་རེད། ཨ་ལ། ཡ་དེ་ནི། ང་གཞས་བཏང་ཤེས་མེད་ད། གཞས་བཏང་ཤེས་མེད། ཁོང་གི་དེ་སློབ་དགོས་ཀྱི་རེད་བ་གཞས། མཉམ་པོ་སློབ་ན་འགྲིག་ར། ཁོང་གི་དེ་དབྱངས་གདངས་དེ་ག་ལེ་ག་ལེ་ད་ཡག་པོ་ཅིག་བརྩམས་ད་དེ་དེ་འདྲ་འདྲ་མི་འདྲ་མང་པོ་བརྩམས་དགོས། ད་གཞས་ག་རེ་བཏང་ན་སྐད་ཆ་ཡོད་མ་རེད་བ། གཞས་སོ་སོས་བཏང་ད་ངས་བཏང་། ཨ་ནི། སོ་སོས་ལབ་ད་ངས་འདི་བྱས་རེད་བ། ལགས་སོ་རེད། ད་ག་རེ་བཏང་། ཡ། དང་པོ་ཁྱེད་རང་། དང་པོ་ཁྱེད་རང་། ངའི་དོན་ན་ངའི་སེམས་པ། ས། ངའི་དོན་ན་ཟེར་ག་རེ། ངའི་དོན་ན་ངའི་སེམས་པ། ངའི་དོན་ན་ངའི་སེམས་པ། ངའི་དོན་ན་ངའི་སེམས་པ་ཡིན་ཟེར། དེ་ནས་དེ་ག་འདྲ་རེད་དོ། དེ་ནས། གཏེར་གཏེར། གཏེར། གཏེར་གཏེར། རྒན་བཏང་ཤེས་ཀྱི་རེད་བཏང་རྒྱུ། ཕར་ལྟ་ཚུར་ལྟ་བྱས་ན། ཕར་ལྟ་ཚུར་ལྟ་བྱས་ན། བུ་མོ་ཁྱེད་ལ། བུ་མོ་ཁྱེད་ལ། ད་ག་རེ་འདི་གཞས་རེད། སེམས་པ་ཞེས་པ། དེ་གཞས་རེད་ད་ཅི་རེད་ཟེར། གཞས་རེད་ད་ཅི་རེད་ཟེར། ད་དེ་ད་གཞས་རེད། གཞས་དེ་ཚོ་ལྐུགས་ལེ་འདྲ་བྱེད་ད་དེ། གཞས་རེད་ད། ཡ་དེ་ནི་འགུག་ཡག་པོ་ཅིག་བརྩམས་ད། དེ་ཡག་པོ་ཤེས་དགོས་ཀྱི་རེད། ཁོང་ཁ་ཞེ་གཉིས་མེད་ཀྱི་བརྩམས་དགོས་རེད། དང་པོ་ཁྱེད་རང་། དང་པོ་ཁྱེད་རང་། ངའི་དོན་ན་ངའི་སེམས་པ། ངའི་དོན་ན་ངའི་སེམས་པ། གཏེར་གཏེར། གཏེར་གཏེར། ད་ག་རེ་ང་དེ་བྱའོ། ཕར་ལྟ་ཚུར་ལྟ་བྱས་ནས། ཕར་ལྟ་ཚུར་ལྟ་བྱས་ནས། སེམས་པ་ཁྱེད་ལ་ཤོར་སོང་། སེམས་པ་ཁྱེད་ལ་ཤོར་སོང་ཟེར་མེད་འགྲོ། ཨོ་རེད་རེད་རེད། སེམས་ནང་གི་བརྩེ་བ། སེམས་ནང་གི་བརྩེ་བ། བུ་མོ་ཁྱེད་ལ་འཁོར་སོང་། བུ་མོ་ཁྱེད་ལ་འཁོར་སོང་། ད་ཡག་པོ་བརྩམས་པའི་དངོས་གནས། ད་རྒན་ལགས་འདོན་ཤེས། ད་ང་འདོན་ཤེས་མི་འདུག་ང་ཚིག་དེ་འདྲའི་དུམ་དུམ་སུ་ཞིག་ངེས་མ་སོང་། དེ་ཏོག་ཙམ་རིང་འདུག་བ། དེ་ནི་དེ་ཐུང་ཐུང་ཅིག་བརྩམས་ན་རྒན། ཡ་ཤ་སོག་རོགས་ཙམ་ཅིག་དང་། ད་ཤ་སོག་རོགས་ཙམ་དེ་ད་བཏང་ཤེས་མི་འདུག་ད་ཐུང་ཐུང་མ་ཟེར། དུང་སེམས་ཡིན། ཡ་དེ་ནི་དུང་སེམས་ཡིན་ཟེར། མ་རྩ། དང་པོ། མ་རྩ་རྒན་རང་མིང་ག་རེ་ཟེར། ངའི་མིང་ལ་ཟླ་བ་ལྷ་མོ་ཟེར། ཟླ་བ་ལྷ་མོ་ཟེར། ཟླ་བ་ལྷ་མོ། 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 དུང་སེམས་ཡིན། དུང་སེམས་ཡིན། ད་ཁྱེད་ཚོ་འདི་ཁམས་པའི་གཞས་ཡིན་འདྲ། དེ་བོད་ད་དེ་བོད་ལ་རེད་བ། བོད་ལ། དེ་སླ་པོ་རེད་དེ། བོད་གཞས་རེད་དེ་བོད་གཞས་རེད། མཚོ་ལས་གསར་པའི་བུ་མོ། མཚོ་ལས་གསར་པའི་བུ་མོ་བོ་གང་ཅི། ང་ཅི་ཡེ་གེ་གི་ཟེར་ཅུང་། ཅི་ཅུང་བ་རེད་གི། ཡག་པོ་བརྩམས་འདུག་ཁོང་འདི་གཞས་དེ་ཚོ་ཚང་མ་མཚོ་ལས་གསར་པ་དེ་ནི། དུང་སེམས་ཡིན་མཚོ་ལས་གསར་པའི་བུ་མོ། ད་སོ་སོ་བརྗེད་རེད་ཡ། བརྗེད་ཅི་རེད། ད་འཇོག་བྱས་དེ་ནི་ཁོང་རྣམ་པ་ཚོ་མང་པོ་དགོངས་དགོས། ད་ཡང་བསྐྱར་མ་ཅིག་ལབ་ན་འགྲིག་རེད། ཡང་བསྐྱར་ཅིག་ཡང་བསྐྱར་མ་ཅིག་ལབ། དེ། ད་ལྟ་དེ་ཡང་བསྐྱར་རེད་ཡིན། དུང་སེམས་ཡིན། དུང་སེམས་ཡིན། མཚོ་ལས་གསར་པའི་བུ་མོ་ཟླ་བ་ལྷ་མོ། མཚོ་ལས་ཟབ་པའི་མེད་འགྲོ། མཚོ་ལས་ཟབ་པའི་བུ་མོ། ཟླ་བ་ལྷ་མོ་ང་། ཟླ་བ་ལྷ་མོ། ཁྱེད་མེད་ཀྱི་གི་འདྲ། ཡ་དེ་ནས། དེ་ནས་ད་དེ་རིམ་སུ་མི་འདུག་ཚོང་ལས། ཚོང་ལས་རིག་དང་ཅི་རེད། ཚོང་ལས་ཟབ་པ་ཟེར་ད་ཁོང་གི་མཚོ་ལས་ཟབ་པ་ཟེར་ད་ཅི་ཟེར། དེ་ནས་ག་རེ་ཟེར། ག་རེ་ཟེར། ཁྱེད་རང་ཚོ་འགྲིག་པོ་བྱེད་ཡོད་རེད། རེད་རེད། ག་རེ་འགྲིག་པོ་རེད། ཨ་ལེ་སེ་ལེ་སེ། གཅིག་འགྲོ་རན་སོང་ཨ། ད་རྗེས་ཤ་རྗེས་ཤ། རྗེས་ཤ་ཨ། ཉ་ད་རྒན་དེར་བྱེད་དེ། རེད་རེད་རེད། ཨོ་ཡ། ཨ་ཙི། ཡ་དེ་ནི་སྐུ་ཚེ་རེད། རེད། ཨ་ཙི། ཨོ་ལེ་སེ་ལེ་སེ། ཨོ་ཐུགས་རྗེ་གནང་། ཡ་རྒན་སྨོན་ལམ་ཅིག་རྒྱག་རོགས་བྱེད་དེ། སྨོན་ལམ་ཨེ། ཨ་ནི། རྒྱ་སྐད་དང་བོད་སྐད་མཉམ་དུ་འདྲེས་ནས་འགྲིག་རེད་པ། བོད་སྐད་ཏག་ཏག་ལབ་དང་ཅི། བོད་སྐད་ཏག་ཏག་ལབ་དང་ཨེ། ད་ཨ་ལེ་ཀོ། ཁྱེད་རང་འདི་ག་རེ་ཟ། ཏོའུ་ཡིན་མིང་ག་རེ་ཟེར་ཡོད་རེད། ཡེ་པ་ཐད་གཏོང་ཟེར་གི་རེད་དེ། ཡེ་པ་ཨེ། ང་ཚོ་ཆ་ཚང་ལ་ཅིག་རྒྱག་རོགས་གྱིས། ཆ་ཚང་གི་འདི་དང་ཐད་གཏོང་ནང་ལོགས་ན་བོད་རིགས་སྤུན་ཟླ་མང་པོ་སེམས་ཅན་ནང་རེད། ཐད་གཏོང་ནང་བཞུགས་པའི་བོད་རིགས་སྤུན་ཟླ་ལྷན་རྒྱས་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། བྱ་གཞག་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་བཅར་འདྲི་དང་ལེན་བྱས་པ་བཀའ་དྲིན་ཆེ་ཨ། རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཨོ་ལེ།